རྒྱས་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཟུར་པ་མང་དག་ཞིག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱི་ཟླ་7པའི་ཚེས་5ཉིན་ལ་བརྟན་བཞུགས་ཕུལ་གནང་ཡོད་རེད། བརྟན་བཞུགས་ཀྱི་ལས་རིམ་གྱི་དེའི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་པ་ཟུར་པ་ཁྱོན་མི་སྣ་250ལྷག་ཙམ་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་རེད། ཐེངས་འདི་གི་ང་ཚོའི་ལས་རིམ་དེའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁྱོན་ད་མི་ལོ་མང་པོ་ཅིག་གི་རིང་ལ་ཞབས་འདེགས་ཞུས་ཡོད་པའི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཆགས་བསྡད་ཡོད། ཨ་ནི་ཐོག་མ་དེ་ལ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ངེད་ཀྱི་དྲི་བ་དང་པོ་དེ་དེ་ཡིན། ད་སྐུ་ངོ་མཆོག་རུ་ཆ་བཞག་པ་ཡིན་ན། ད་འདས་པའི་གི་དུས་ཡུན་ནང་ལོགས་ལ་ལོ་མང་པོ་ཅིག་གི་རིང་ལ་འདུག་བྱས་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལྷག་པར་དུ་ད་ད་ལན་ཨ་ནི་རྒྱུན་རིང་པོ་ཅིག་གི་རྗེས་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་བྱས་ལས་བྱེད་ནང་ཁུལ་ལས་བྱེད་ཟུར་པ་ནང་ཁུལ་ལ་མཉམ་འཛོམས་དང་ད་ག་ནང་བཞིན་གྱི་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ། ད་ག་ནང་བཞིན་གྱི་དབུས་ལས་ཁུངས་ཁག་ལ་འདུག་བྱས་གཟིགས་སྐོར་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད་ལས་བྱེད་ནང་ཁུལ་མཉམ་འཛོམས་བྱུང་དུས་ཙམ་པ་ལ་ད་ཚོར་སྣང་ག་འདྲས་བྱུང་ཡོད་མེད་སྐོར་ལ་ཅིག་གསུང་རོགས་གནང་། ལགས་ཐུགས་རྗེ་ཆེ། ད་རིང་ང་འདི་ལས་རིམ་འདིའི་ནང་བཅར་ཐུབ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་ང་ད་གཞུང་ལས་ཀ་བཞག་2011ལོ་ལ་ཡ། བཀའ་བློན་ཁྲི་པའི་གི་འོས་གཞི་ནང་ལ་བསྡད་ནས། འོས་བསྡུ་ནང་བསྡད་བྱས་ལས་རིམ་ནང་བསྡད་ནས་ནི་གཞུང་ཞབས་དགོངས་པ་ཞུ་དགོས་བྱུང་བ་རེད་པ། བྱས་དུས་དེ་བར་དུ་ང་ད་འབྲེལ་བ་ཡོད་རེད་ག་འཛིན་སྐྱོང་། དེ་ནས་དེའི་རྗེས་ལ་ད་ལྟ་དེ་བོད་རྒྱ་ཞི་མོལ་གྱི་ཚོགས་ཆུང་ཊཱ་སི་ཕོར་སི་དེ་ཞུས་ཙང་ནས་ང་དེ་ལོ་རེ་རེ་ཐེངས་གཉིས་ད་དེ་བཅར་བསྡད་རེད་པ། བྱས་དུས་ཡང་ད་རིང་དེ་བརྟན་བཞུགས་དེ་ཕེབས་མཁན་གཞན་པ་དང་མ་འདྲ་ང་རྡ་རམ་ས་ལ་ཡ་བཅར་དེ་མང་ཆགས་བསྡད་རེད། བྱས་དུས་ད་ལྟ་ཅིག་འགྱུར་བ་ཕྱིན་པ་དེ་དེ་ག་དེ་ངས་ད་མཐོང་བསྡད་རེད་པ། ད་རིང་ང་ཚོ་དེ་བརྟན་བཞུགས་ད་གཞུང་ཞབས་ཟུར་པ་ཚོས་བརྟན་བཞུགས་རྒྱག་གོ་སྐབས་བྱུང་དེ་ད་ཧ་ལས་པའི་གི་སྐལ་པ་བཟང་པོ་བྱུང་སོང་། ཨ་ནི་བརྟན་བཞུགས་རྒྱག་པ་དེ་སྦྲགས་ནས་ད་ང་ཚོ་ལས་བྱེད་ལོ་མང་པོ་ད་དཔུང་པ་ས་འོག་བཙུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་འོག་ལ་ད་གཞུང་མང་ཞབས་ཞུས་ནས་ལོ་མང་པོ་ཅིག་བྱས་བསྡད་པ་དེ་ག་དེ་ཡང་བསྐྱར་ཅིག་ཐུག་དུས་ཙམ་ནས་དམིགས་བསལ་གྱི་ཚོར་སྣང་དེ་ང་རང་སོབ་ཅིག་ག་རེ་བྱུང་ཟེར་ན། ཁྱིམ་ཚང་གཅིག་གི་ནང་མི་ཐུག་པའི་སོབ་ཅིག་ངས་འདུག་ཕར་ཅིག་ཕྱི་མིག་བལྟས་དུས་ཙམ་ནས་དེ་ཅིག་ག་ཟེར་བ་ནི། སྔ་མོ་ང་ཚོ་ལས་ཁུངས་ནང་ལ་ཡ་ལས་ཀ་བྱས་ནས་ཉིན་ལྟར་ཐུག་འབྲེལ་བ་ཡོད་དེ་ཡོད་རེད་པ། སྐབས་དེ་དུས་ཙམ་ནས་འབྲེལ་བ་དེ་དཔེར་ན་ད་དང་པོ་ང་དཔེར་ན་ལས་བྱེད་དང་པོ་འགོ་བཙུགས་དུས་ཙམ་ནས་ད་རྒན་དྲུང་ནས་འགོ་བཙུགས་རེད་པ། ད་རྒན་དྲུང་དང་ཨ་ནི་བཀའ་བློན་དེ་དྲུང་ཆེ་ཟེར་འབྲེལ་བ་ཡང་ཅིག་ལྟ་སྟངས་ལྟ་ལུགས་ཡོད་རེད་པ། གང་ཅི་མི་ཉིན་རེ་ཉིན་རེ་འབྲེལ་བ་དེ་ཁོ་འགྲོ་དེ་ད་ང་རིམ་པས་ཡར་ཕྱིན་བྱས་ནས་བཀའ་བློན། ད་དེ་ནས་ཕྱིན་ཆད་བཀའ་བློན་བྱས་ལོ་མང་པོ་ལོ་17བཀའ་བློན་བྱས་རེད་པ། བྱས་དུས་དེའི་རིང་ལས་བྱེད་ཚོ་མཉམ་དུ་འབྲེལ་བ་ཞུ་དུས་ཙམ་ནས། ལས་ཀ་བྱེད་པའི་སྐབས་ལ་ཡང་འབྲེལ་བ་དེ་ཁོ་ང་ཚོས་ཅིག་སྒྲིག་འཛུགས་ངོ་བོའི་ཐོག་ནས་རེད་པ། ཡང་ལས་བྱེད་ཚོས་འདི་གནང་པའི་སྒང་ལ་ཅིག་བཀའ་བློན་མཉམ་དུ་བྱེད་ང་ཚོས་ཀྱི་མང་ཆེ་ཙམ་ཅིག་ཏོག་ཙམ་རྒྱང་པའི་བྱེད་རེད་པ། ད་རིང་བསྐྱར་དུ་ང་ཚོ་མཇལ་དུས་ཙམ་ནས་ཁོའི་གི་ད་དབྱེ་བ་མེད་དེ་ཅིག་ཨ་ནི་གཞུང་ཞབས་གཅིག་རྒན་ཡོལ་ཕྱིན་པ་གཅིག་གྱུར་གྱི་དེ་བྱེད་དུས་ཙམ་ནས་ཚོར་སྣང་དེ་དམིགས་བསལ་བྱུང་སོང་། བྱས་ཙང་ངས་ད་ནི་ཞུས་པ་ནང་བཞིན་གང་ཅི་མདོར་བསྡུས་ན་ཁྱིམ་ཚང་གཅིག་གི་མི། དེ་ག་རེ་བསྟན་དགོས་ཟེར་ན་ད་ང་ཚོ་དེ་སྒྲིག་འཛུགས་དེ་ནང་ཞབས་ཞུ་ང་དེ་རྒྱ་དེར་བ་བོད་དེ་དངོས་གནས་དྲང་གནས་ཁྱིམ་ཚང་གཅིག་གི་མི་སོབ་ཅིག་རེད་པ། མཉམ་དུ་བྱེད་མཉམ་རུབ་བྱེད་དེ་རེད་བསམ་འདུག་བྱས་དུས་ད་རིང་དམིགས་བསལ་ཚོར་སྣང་དེ་འདི་འདྲ་བྱུང་སོང་ནའང་། ལགས་སོ། ད་འདི་ཡིན་དུས་ཙམ་པ་ད་སྐུ་ངོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཐེག་པ་རིམ་འཛེགས་ཀྱི་ད་ལས་གནས་འདྲ་མིན་ཐོག་ལ་ཕྱག་ལས་ཡུན་རིང་པོ་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད་ཐོག་མར་ལས་བྱེད་ནང་ལ་ཞུགས་པའི་སྐབས་སུ་ལ་ད་ལྟ་ནང་བཞིན་གྱི་དེ་འདྲའི་མཐུན་རྐྱེན་བཟང་པོ་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་སྐུ་ངོ་ལགས་དང་སྐུ་ངོ་ལགས་འདྲ་བའི་གི་ད་སྐུ་ངོ་ལགས་མང་པོ་ཅིག་གིས་ད་དེའི་སྐབས་ལ་ཨ་ནི་མཐུན་རྐྱེན་བཟང་ངན་ལ་མ་ལྟོས་པ་ལ་ཨ་ནི་འདུག་བྱས་ནས་ཡུན་རིང་པོ་ཕྱག་ལས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད། དེ་ཡིན་དུས་ཙམ་པ་ད་སྐབས་དེར་གྱི་སྐབས་དེའི་ཚེ་དེའི་དུས་ཀྱི་ཨ་ནི་ཅིག་ལས་བྱེད་རྣམ་པ་ཚོ་གི་ད་ཅིག་བསམ་བློའི་འཁྱེར་སོ་ཡིན་ནའི་རེད། བསམ་བློ་བཏང་སྟངས་ཡིན་ནའི་རེད། ད་ལས་གནས་ལས་ཀ་བྱེད་པའི་སྐབས་སུ་ལ་ད་ཅིག་གང་ཅིའི་ཐོག་ལ་ཡིན་ནའི་ལས་དེ་དེའི་སྐབས་སུ་ཚོར་སྣང་ཡིན་ནའི་འདྲ། ད་ཅིག་སོ་སོ་ལས་ཀ་བྱེད་པའི་སྐབས་སུ་ལ་ད་དེ་ལས་གནས་འདྲ་མིན་ཐོག་ལ་ལས་ཀ་བྱེད་པའི་རིང་ལ་ད་སེམས་ཤུགས་དང་བསམ་བློ་འཁྱེར་ཕྱོགས་རོགས་ཞུ་ར་དེ་ག་འདྲ་རེད་སྲིད་གནང་འདུག་ད་སྤྱིར་བཏང་བྱས་པ་ན་ནི་ལས་བྱེད་ཀྱི་ ལས་བྱེད་སོ་སོའི་ད་ཅིག་གནས་སྟངས་ཆོག་ག་ཚོད་ཅིག་འཚོ་བའི་གནས་སྟངས་ཟེར་ནས་མི་འདུག་ཅིག་མི་ཚེའི་གནས་སྟངས་དེ་བལྟས་པ་ཡིན་ན་ནི་དྲང་པོ་ཤོད་པ་ཡིན་ན་ངས་ཁྱད་པར་གང་མཐོང་གི་མ་རེད། ང་ཚོས་ང་དཔེར་ན་གཞུང་ཞབས་བྱེད་དུས་ཙམ་ནས་1966ལོར་སློབ་གྲྭ་ཐོན་རྗེས་ནས་ཐོན་དང་ཤར་རྒྱག་བཅར་རུ། དེའི་སྐབས་ཀྱི་རྡ་རམ་ས་ལ་ཆ་བཞག་ཡིན་ན། ཁོ་ལུང་པ་གྱང་རོ་ཞིག་མ་གཏོགས་ཡོད་མ་རེད་པ། ད་ཡང་ཅིག་ཁོར་ཡུག་རྒྱ་གར་དེ་ཚོ་བལྟས་པ་ཡིན་ན་རེད་པ། རྒྱ་གར་དེ་ཚོ་ཡིན་ན་གྲོང་གསེབ་མི་རེད་ཅིག་ལུང་པ་བྱས་དུས་དེའི་འོག་ལ་ཡང་སྐབས་དེར་མཐུན་རྐྱེན་ཡག་པོ་རེད། ད་ཁ་ཅིག་ཡག་པོ་ཟེར་ཙང་ནི་ཅིག་འདང་ངེས་འདང་ངེས་ཡོད་རེད་པ། དཔེར་ན་ང་དང་པོ་དེ་ལས་ཀ་བྱེད་ཙང་ནི་ཟླ་བ་ལ་ཕོགས་དེ་རེད། ཅིག་ངས་དྲན་བྱས་ན། 90 གང་ཡིན་རེད། བྱས་དུས་ད་ད་ལྟ་བྱས་ཡིན་ན་90ཕོགས་ཟེར་ཟེར་ནི་ཞེ་པོ་ཅིག་རེད་པ། སྐབས་དེ་དུས་ཙང་ནི་སྒོར་མོ་90གང་ལ་དཔེ་འདྲ་མ་འདྲ་བྱས་ཡོད་རེད། སྤྱི་ཐབ་ལ་ཕལ་ཆེར་སྒོར་མོ་30ས་རང་ཕྱིན་མི་འདུག་ཡིན་གྱི་མ་རེད། ང་སྤྱི་ཐབ་ཟེར་གོ་རེད་པ། དེའི་འཕྲོས་དེ་ཟླ་བ་གཅིག་ལ་སྒོར་མོ་50 60དེ། ད་སོ་སོ་གར་བྱེད་བྱེད་ཡོད་རེད་གང་བྱེད། ཨ་ནི་སྐབས་དེ་དུས་ཙང་ནས་ལས་བྱེད་ཁ་ཤས་བཟའ་ཚང་དང་བུ་ཕྲུག་ཡོད་མཁན་ཡོད་རེད་པ། ཨ་ནི་ཁོང་ཚོའི་གསོལ་ཕོགས་དེ་འདྲ་པོ་འདྲ་པོ་བྱེད་པ། ཕལ་ཆེར་བཀའ་བློན་ཚོས་ཕལ་ཆེར་དེ་སྒོར་མོ་100ལོངས་ཀྱི་མ་རེད་དེ་སྐབས་སུ། ད་དེ་འདྲའི་ཅིག་གནས་སྟངས་ཅིག་འོག་ནས་ད་ཡར་རིམ་པས་རིམ་པས་འགྲོ་དུས་ཙམ་ད་ཁོ་དུས་ཚོད་འགྱུར་བ་ཅིག་ཡུལ་ཐང་ཁོ་རའི་གི་ཁྱད་པར་འགྲོ་བསྡད་ཡོད་རེད་པ། དཔེར་ན་ད་ད་ལྟའི་སྐབས་ཀྱི་གཞུང་ནང་ཕྱག་ལས་གནང་མཁན་ཅིག་ངས་ང་རའི་དུས་སུ་བལྟས་པ་ཡིན་ན། ང་ཚོའི་ནང་བཞིན་བྱས་ནས་སྒེར་ཐོག་ནས་སྒེར་ཕ་གི་ཅིག་སྤྱི་པའི་དོན་དག་ལ་ཡང་ཁ་ཕ་གི་བློས་མང་པོ་ཞིག་བཏང་ཡོད་རེད་བསམ། སོ་སོའི་དཔལ་འབྱོར་ཐོག་ནས། ད་ད་ལྟ་གཞུང་གི་དེ་ཕྱག་ལས་གནང་མཁན་ཚོ་ཡོད་རེད་པ། ཁོང་ཚོ་གཞུང་ནང་མ་གནང་བྱས་ཕྱི་ལོགས་ལ་ཕྱག་ལས་གནང་བ་ཡིན་ན། དེའི་ཕོགས་ལས་ད་ཕྱི་ལོགས་བྱས་པ་ཡིན་ན་ཁོ་ཡག་རག་ཡག་ཏན་ཏན་རག་གི་རེད་བསམ་འདུག་ཡིན། ད་ཡིན་ནའི་དེ་གའི་བློས་བཏང་བྱས་བྱས་ནས་ད་ལྟ་དེ་གཞུང་ནང་ལ་ད་ཕྱག་ལས་གནང་གི་ཡོད་རེད་པ། བྱས་དུས་ཙང་ནས་ང་ཚོ་སྐབས་དེ་དུས་ཙང་ནས་ད་ཅིག་སེམས་ཤུགས་དང་ཟེར་ནས་མི་འདུག་གང་བྱས་ད་གཞུང་ཞབས་ཞུ་ཡར་འདུག་བྱས་ནས་གནས་སྟངས་དེ་དང་ད་ལྟ་གནང་བཞུགས་པ་དེ་རེད་པ། འདུག་པ་ཡིན་ན་ང་ལ་ཡིན་ན་ངས་ཁྱད་པར་གང་མཐོང་མི་འདུག་ཨ་ནི་སོ་སོའི་སེམས་ཤུགས་ཡིན་མིན་ནི་ཁོ། ད་གཞུང་དེ་གཞུང་སྒྲིག་འཛུགས་ནང་ཚུར་ཡོང་བྱས་བྱས་པ། འཚོ་བའི་མདུན་ལམ་གཞན་པ་བཞག་ནས་དེ་ཡོང་བསྡད་ཡོང་དུས་ཁོ་ངས་གི་ནི་སོ་སོའི་ཐོག་ནས་ཕ་གི་སེམས་ཐག་ག་ཚོད་བློས་རེ་དགའ་རོགས་བཏང་ངས་ད་གོང་ཞུས་ནས་གཞུང་རྐུབ་བཀྱག་སྒང་ལ་ཡོང་མཁན་གཅིག་སྒེར་སོ་སོ་ཅིག་བྱས་པ་ཡིན་ན་དེ་ལས་ནས་དཔལ་འབྱོར་སོ་སོ་སོའི་གནས་སྟངས་དེ་ངས་100%ཡག་ཡོང་གི་རེད་བསམ་པ་རེད། བྱས་དུས་ཞིབ་ཁ་སོ་བསྡུར་ནས་བྱེད་པ་ང་ཚོ་སྔ་མོ་ཞེ་པོ་ཅིག་བློས་བཏང་མི་ཡིན། ང་ཚོ་སྔ་མོ་ཁག་པོ་ཞེ་པོ་བྱུང་ར། ད་དེང་སང་ཁང་པ་མང་པོ་འདུག་ཨ་ནི་མཐུན་རྐྱེན་ཡག་པོ། སྔ་མོ་མོ་ཊ་གཅིག་མ་གཏོགས་ཡོད་མ་རེད་དེ། ཇིབ་གཅིག་མ་གཏོགས་ཡོད་མེད་ཕལ་ཆེར། ད་དེང་སང་ཁ་སོ་ཡི་སྐད་ཆ་མོ་ཊ་དེ་གང་ཅི་ཆུང་11ནས་འབྱོར་ཚར་བ། ད་ཁོ་རང་བཞིན་འགྱུར་བ་ཕྱིན་པའི་དེ་རེད་བ། བྱས་དུས་དེ་དེ་ངས་ཁྱད་པར་ཞིག་མཐོང་མི་འདུག་གང་ཅི། ད་ལྟའི་ཕྱག་ལས་གནང་མཁན་ཚོས་བློས་བཏང་དེ་དང་ང་ཚོ་སྔ་མོ་བཏང་བྱས་པ་ངས་དེ་གཅིག་པ་རེད་བསམ་འདུག་གང་རེད་ཅེ་ན། ལགས་སོ་ལགས་སོ། ད་ངས་དེ་དེའི་རྗེས་ཀྱི་དྲི་བ་དེ་དེ་ཡིན། ད་སྐུ་ངོ་རྣམ་པ་ཚོ་ད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ཡུན་རིང་པོ་ཕྱག་ལས་གནང་བའི་སྐབས་དང་ད་ལྟའི་སྒྲིག་འཛུགས་ཀྱི་གནས་སྟངས་བར་ལ་ཏོག་ཙམ་ནས་འགྱུར་བ་ག་ལ་གང་འཚམ་ཕྱིན་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྷག་པར་དུ་ཨ་ནི་ཕྱི་ལོ་2011ལོ་ལ་གོང་ས་མཆོག་གི་ཆབ་སྲིད་ཀྱི་སྐུ་དབང་དེ་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་བྱས་ད་ལྟ་བར་དུ་ལོ་8ཙམ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདས་པའི་དུས་ཡུན་ལ་གཟིགས་པ་ཡིན་ན་བོད་མི་མང་ཚོགས་ནས་ཨ་ནི་ཆབ་སྲིད་ཀྱི་འགན་འཁྱེར་ཡ་དེ་གོང་ས་མཆོག་གི་དགོངས་གཞི་ནང་བཞིན་གྱི་ལམ་ཕྱོགས་དེར་འགྲོ་གི་ཡོད་མེད་གཟིགས་ཀྱི་འདུག་ལ། སྤྱིར་བཏང་ནི་ད་ལྟ་འགྱུར་བ་ཕྱིན་པ་དེ་ད་ལོ་མང་པོ་ནང་ཕྱིན་པ་རེད་བ། ཐོག་མར་རྒྱ་གར་ཕེབས་ནས་བྱས་བྱས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གིས་ད་ང་ཚོ་མང་གཙོའི་ལམ་ཁ་སྒང་རེད་བ། ད་ཚིག་དེ་མང་གཙོ་ཟེར་བ་དམངས་གཙོ་ཟེར་བ་ཕན་ང་རེ་བྱས་ན་སྒེར་ཡིན་ན་ནི་ངས་ཚིག་དམངས་གཙོ་ཟེར་བ་དེ་ཚིག་ཡག་མཐོང་གོ། ད་གང་བྱས་ད་ཡིན་ན་ང་ཚོ་བཅའ་ཁྲིམས་འདི་ནང་ལ་ཡང་བར་སྐབས་ནས་འགྱུར་བ་གནང་མང་གཙོ་ཆགས་གང་བྱས་ལམ་ཁ་དེ་འདྲ་ཅིག་རེད་བ། མི་མང་གི་འོས་འགོ་ཁྲིད་མི་མང་གི་འོས་འདེམས་བྱེད་ཡག་གི་ལམ་ཁ་ཅིག་སྒང་འགྲོ་དགོས་ཟེར། རྒྱ་གར་ཞབས་སོར་འཁོད་མ་ཐག་ནས་རེད་བ། ཅེས་ད་ལྟ་རྩ་ཁྲིམས་ཟིན་བྲིས་རྩ་ཁྲིམས་གཏན་འབེབས་གནང་བ་ནས་ཕྱིན་བསྡད་རེད་བ། ད་སྤྱི་འཐུས་ལ་ཡིན་པ་ནས་སྤྱི་འཐུས་གྲངས་འབོར་སྤར་གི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 ་གནང་ནས་སྐུ་དབང་མར་གནང་ཡ་ཆོག་རེད་བ། དེ་གནང་ཡ་དེ་དཔེར་ན་2011སྔོན་ལ་ བཀའ་བློན་ཁྲི་པ་མི་མང་འོས་བསྡུ་བྱེད་ཡ་བྱས་རེད་བ། ཨ་ནི་བཀའ་བློན་ཁྲི་པའི་གི་བཀའ་ཤག་གྲོས་ཚོགས་དེ་ག་དེ་ད་འགྱུར་བ་ཐོག་མའི་དགོངས་གཞི་ནང་བཞིན་རྒྱལ་བ་རིན་པོ་ཆེས་ལམ་སྟོན་གནང་ནང་བཞིན་ང་ཕྱིན་བསྡད་རེད་བ། བྱས་ད་ཆེ་ཤོས་དེ་ད་2011་ལོ་ལ་སྐུ་མདུན་ད་ཆབ་སྲིད་སྐུ་དབང་ཆ་ཚང་དཔེར་ན་དེའི་སྔོན་ལ་ཡིན་ན་ཟམ་གདོང་རིན་པོ་ཆེ་ད་ག་ཚད་པའི་མི་མང་འོས་འདེམས་བྱས་པ་ཡིན་ནའི་རེད་བ། བཅའ་ཁྲིམས་དང་དེ་ཚོའི་འོག་ལ་ཡ་ད་ཡང་སྐུ་མདུན་སྐུ་དབང་ཏོག་ཙམ་ཡོད་རེད་བ། ད་2011་འོག་ལ་ཡ་ད་སྐུ་མདུན་ཆ་ཚང་མ་གནང་མི་དཔེར་ན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ང་དོན་གཅོད་བྱས་བསྡད་རེད་བ། ཕྱི་རྒྱལ་དུ་བ་ཆུ་ནང་ཚ་ཟམ་གདོང་རིན་པོ་ཆེ་མཉམ་དུ་ཡོད་དུས་ཙམ་ནས་ཕྱི་རྒྱལ་རང་མིན་དུས་ངའི་གི་ཆབ་སྲིད་ཀྱི་དཔོན་པོ་རིན་པོ་ཆེ་རེད་གསུངས་འདུག My political leader གསུངས་འདུག་ཁོ་ཚོས་ཕ། དེ་དུས་ཙམ་ནས་དེ་ནས་འགོར་བ། ད་ཡིན་ནའི་ཁོ་དངོས་སུ་རང་ཤོག་གུའི་ཐོག་ནས་ད་གཏན་འབེབས་བྱས་འདུག་བ། ལམ་སྲོལ་ད་གཙང་མ་རང་བཟོ་བ་དེ་2011་ལོར་གནང་རེད་བ། བྱས་དུས་ཙམ་ནས་དེའི་ནང་ལ་ད་དཔེར་ན་ང་རང་བྱས་ནས་དེ་འོས་རེད་བ། འོས་མི་ནང་ལ་འཛུལ་གྱི་དེ་རེད་བ། བྱས་ནས་ད་དེ་ནས་ད་འགྱུར་ད་ཆེ་ཟེར་བ་གང་ཅི་ལོ་རྒྱུས་དེ། འགྱུར་བ་བྱས་པ་ཡིན་རེད་བ། སྐུ་མདུན་སྐུ་དབང་ཆ་ཚང་མ་གནང་། ཨ་ནི་དགའ་ལྡན་ཕོ་བྲང་འབྲེལ་བ་མེད་པ་བཟོ་གནང་སྟེ། དེའི་ཐོག་ལ་ངས་ཀྱི་མི་མང་གི་དཔེར་ན་ད་དང་པོ་དེ་2011་ལོ་འོས་བསྡུ་རེད་བ། འོས་བསྡུ་དེ་རེད་བ། འོས་བསྡུ་ནང་ལ་ཡ་ད་དཔེར་ན་ང་རང་བྱས་ནས་ང་ཚོ་གསུམ་འོས་མི་གསུམ་ནང་ནས་ང་བསྡད་བསྡད་རེད་བ། ངས་ད་དེ་དུས་ཙམ་ནས་དཔེར་ན་འོས་བསྡུའི་ལས་རིམ་ཐོག་ལ་ད་ང་ད་ཞུགས་ཞུགས་སླེབས་ཙང་ནས་ཞེ་དྲག་ད་བྱ་ཆོག་མེད། དཔེར་ན་གཞིས་ཆགས་ཆེ་ཁག་དེ་པ་ཕྱིན་ཅིག་མི་མང་སྤྱི་ཁྱབ་ཁང་དཔེར་ན་མི་མང་ཚོགས་འདུའི་ནང་ལ་ཕེབས་མཁན་རེད་རེད་བ། དངོས་སུ་འོས་བླུགས་པའི་སྐབས་ལ། ད་བད་ང་ཚོ་གི་རེ་བ་ཡོད་པ་ནང་བཞིན་བྱས་ཙང་མི་མང་ཚང་མས་མཉམ་ཞུགས་གནང་ཡོད་རེད་ཡོད་མ་ཟེར་ན་དེ་མི་འདུག་བ། ད་དེ་སེམས་ཤུགས་མེད་པ་དེ་དཔེར་ན་ང་རང་བྱས་ན་སེམས་ཤུགས་མེད་པ་དེ་མ་རེད་བསམ་གི་དེ། ཁོ་གནས་ཚུལ་འདྲ་མ་རེད་ཟེར་བ། སུ་དག་བཙོན་ཁང་འགྲོ་མཁན་ཡོད་ཟེར་གཞིས་ཆགས་ནང་མི་བསྡད་མེད་པ་ཟེར་འོས་བསྡུ་བྱེད་དུས་ཙང་ནས་ཤུགས་རེད་བ། དེ་རང་དབང་ལག་དེབ་འཁྱེར་མེད་པ་དང་དེ་འདྲའི་ད་ཨ་ཅེ་དེ་འདྲའི་དབང་ནས་རེད་བ། མི་མང་པོ་ཞུགས་ཐུབ་པ་མ་རེད་བ། བྱས་དུས་ད་དེ། དཔེར་ན་དེ་སྔ་ལ་འོས་དངོས་སུ་བླུག་མཁན་དེ་མི་འབོར་འོས་བླུག་མཁན་མི་འབོར་བརྒྱ་ཆ་བྱས་པ་ནི་50་འོག་རེད་བ། ག་དུས་ཡིན་ནའི་50་འོག་བསྡད་ཡོད་རེད་བ། ད་ཡང་ཁ་ཤས་ད་མི་མང་དེ་ཡང་དཔེར་ན་ང་རང་བྱས་ན་ནི་དེ་ག་ད་རང་ད་ཨ་ཡིན་ཁ་ས་ཅིག་མི་མང་སེམས་ཤུགས་མེད། ང་ཚོའི་མི་དེ་ཕར་ཚུར་ཞེ་པོ་འགྲོ་བསྡད་ཡོད་རེད་བ། བྱས་དུས་དོ་སྣང་མེད་པའི་བཟོ་ཅིག་སྐབས་མཚམས་དེ་ལ་ཡ་དེ་རེད་བསམ་འདུག་བྱས་ན་གང་བྱས་ང་རའི་ཚོར་སྣང་དེ་དཔེར་ན་2011་འགྱུར་བ་ཆེན་པོ་དེ་སྐབས་ལ་ཡ། ཡག་པོ་ཞིག་བྱུང་བསམ་ནས་མི་མང་དོ་སྣང་བྱས་པ་བླུགས། འོས་བླུགས་པ་དེ་ད་ནི་ང་རང་བྱས་ན་ད་ཤོར་བ་གང་བྱས། ཡིན་མིན་ཅིག་དུས་ཚོད་འགྱུར་བ་དང་བསྟུན་རེད་བ། ལོ་ཆུང་བ་མང་པོ་ཅིག་མཉམ་ཞུགས་བྱས་ནས་ཨ་ནི་ད་ལྟ་བློ་སེང་ལགས་ཁོང་བསྟན་དང་མཉམ་དུ་བསྡོམས་པ་ཡིན་ནའི་རེད་བ། ང་གཉིས་བསྡོམས་པ་ཡིན་ནའི་ཟིག་བློ་སེང་ལགས་འོས་མང་ཐོབ་བསྡད་ཡོད་རེད་བ་གང་བྱས། བྱས་དུས་ད་དེ་ལོ་ཆུང་བ་མང་པོ་རེད་བ། བོད་མི་མང་པོ་ཅིག་བླུགས་རེད་བ། ཨ་ནི་ཆོལ་ཁའི་གནས་སྟངས་ཆ་བཞག་པ་ཡིན་ནའི་དཔེར་ན་སྤྱིར་བཏང་གི་ངས་བཤད་བཤད་བསྡད་ཡོད། མི་འབོར་ཆ་བཞག་ན་དབུས་གཙང་མང་ཤོས་རེད་བ། བྱས་དུས་ཙམ་ནས་དབུས་གཙང་མི་དེ་འོས་བླུག་མཁན་དེ་མང་ཤོས་ཆགས་བསྡད་ཡོད་རེད་བ་གང་བྱས། སྤྱིར་བཏང་ང་ཚོའི་ཆབ་སྲིད་ཀྱི་འགྲོ་སྟངས་བྱས་པ་ཡིན་ན་ད་དབུས་གཙང་མི་གཅིག་རེད་བ། བཀའ་བློན་ཁྲི་པའི་མི་མང་འོས་འདེམས་བྱས་པའི་སྐབས་ལ་དབུས་གཙང་མི་གཅིག་ད་ལས་སླ་ཡོད་རེད་བ་གང་བྱས། ད་ད་ལྟ་ཐད་ཀར་མི་མང་འོས་བསྡུ་བྱེད་ཡག་གི་དབུ་འཛུགས་གནང་ནས་ཟམ་གདོང་རིན་པོ་ཆེ་རེད་བ་དང་པོ་དེ། ཟམ་གདོང་རིན་པོ་ཆེ་ཁམས་པ་རེད་བ། བློ་སེང་ལགས་ཁམས་པ་རེད་བ། ཁམས་པ་རང་གཅིག་པོ་འོས་ཤོག་བྱས་པ་ནི་ལས་ཁོང་ཡོད་མ་རེད་བ། བྱས་དུས་ཆོལ་ཁ་གསུམ་གྱི་རེད་བ། ལྷག་དོན་དབུས་གཙང་མི། དཔེར་ན་ང་དབུས་གཙང་རེད་རེད་བ། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དབུས་གཙང་རེད། དཔེར་ན་བློ་སེང་ལགས་ཁམས་པ་གཅིག་བླུགས་དུས་ཙམ་ནས་དབུས་གཙང་མི་མང་པོ་ཞིག་བླུགས་ཡོད་ཀྱི་རེད་མི་འདུག་རེད་བ། དེ་ངས་ཡག་པོ་རེད་བསམ་གོ། གང་ཟེར་ན་ད་ཡི་གེ་སླེབས་ཡ་ཅིག་བོད་པ་སྤྱིའི་མི་ཞིག་སླེབས་ཡ་ཅིག་རེད་བ། མ་འོངས་པ་ནས་ད་དེ་བསམ་བཏང་དགོས་རེད་བ། གང་ཟེར་སྲིད་སྐྱོང་ཡིན་ནའི་རེད། ད་གང་ཟེར་འོས་འདེམས་བྱས་པའི་དབུ་ཁྲིད་དེ་ཆོལ་ཁ་གསུམ་མི་སླེབས་དགོས་རེད་བ། བྱས་དུས་དཔེར་ན་ང་རང་བྱས་ན་ནམ་རྒྱུན་ངས་བཤད་བསྡད་ཡོད། དཔེར་ན་དབུས་གཙང་མི་དངོས་གནས་ཅིག་ལོ་རྒྱུས་ནང་ང་ཕྱིན་པ་ཡིན་ནའི་རེད་བ། ང་དབུས་གཙང་ཡིན་པའི་ཆ་ནས། དབུས་གཙང་མི་ཅིག་འོས་ཤོར་ད་ཤོར་བ་རེད། སྤྱིར་བཏང་བྱས་ན་དབུས་གཙང་ཁོང་ང་གཉིས་ཏོག་ཙམ་མང་བླུག་དགོས་རེད། ཁོང་གཉིས་ང་གཉིས་བསྡོམས་ནས་བློ་སེང་ལ་མང་ཆ་ཚང་དབུས་གཙང་ཤུགས་ཆེན་བླུག་རེད། དེ་ཚོ་ཡག་པོ་རེད་བསམ་འདུག་ང་ཚོའི་དམངས་གཙོའི་གི་སྤྱི་ནོར་༸གོང་ས་ཆེན་པོ་མཆོག་གི་དགོངས་གཞི་ནང་བཞིན་བྱས་ནས་ཚང་མས་འགན་ལེན་རེད་བ། ད་ཡིན་ནའི་ད་དུང་ངས་སྐད་ཅིག་བ་སྐད་བཤད་སྲོལ་ཡོད་ཚང་མ་ལྟར་ཞུས་བསྡད་ཡོད། ལྷག་དོན་ད་ལོ་རྗེས་མ་འོས་བསྡུ་ཡོང་གི་རེད་བ། བྱས་དུས་ཙམ་ནས་ད་མི་མང་ནང་ནས་ད་དེ་དུས་ཙམ་ནས་མི་མང་སོ་སོ་མི་སྒེར་སོ་སོ་ཡིན་ནའི་ད་དབང་ དབང་ཆ་དེ་ང་ཚོ་ད་ཡོད་པ་ཅིག་རེད་པ། མི་ལ་ཡོད་པ་དེ་འོས་དེ་རེད་པ། དེ་ད་བེད་སྤྱོད་བཏང་དགོས་པ། ད་དེ་བེད་སྤྱོད་མ་བཏང་བྱས་རེད་པ། ཁ་ཤས་ཀྱིས་ཡང་ཨ་ནི་འོས་མ་བླུགས་བྱས། ཨ་ནི་ཅིག་འོས་བླུགས་པའི་མི་འདེམས་ཚར་བ་དེ་ལ་ཡང་མི་སྐྱོན་མེད་པ་དེ་ཅི་ཡོང་མ་རེད་པ། མི་སྐྱོན་མེད་པ་དེ་ད་ཡོང་ཡ་ཁོང་ཡོད་མ་རེད་པ། གང་ཅི་བྱས་དུས་ཙ་ནས་ཨ་ནི་བས་ད་འོས་ཞབས་བཀྱག་སྒང་ཕེབས་ཚར་དུས་ཙ་ནས་ཨ་ནི་ཞེ་པོ་བཤད་བསྡད་ཡོད་རེད་པ། འོས་བླུགས་ནས་བཤད་པ་ཡིན་ན་ཡང་ཅིག་ངས་རྒྱུ་མཚན་ཡོད་རེད་བསམ་གྱི་རེད། ཁ་ཤས་འདིར་ཅིག་མང་པོ་གསུངས་བྱུང་ཟེར། ངས་མི་རེ་རེ་ད་སྐད་ཆ་ཞུ་མ་རེད། དེ་ཡོད་མི་མང་ལ་བཀའ་འདྲི་ཞུ་ཡོད། ད་ཞེ་པོ་ཅིག་གསུངས་བྱུང་ངས་འདི་ཡོང་གི་འདུག་དེ་ཚོས་དངོས་གནས་དྲང་གནས་འོས་བླུགས་ཡོད་རེད་ཡོད་མ་རེད། སོ་སོའི་གི་ཐོབ་ཐང་དེ་བེད་སྤྱོད་བཏང་ཡོད་མ་རེད། རེད་པ། བྱས་དུས་ད་འོང་ལོ་རྗེས་མ་འོས་བསྡུ་ཡོང་གི་རེད་པ། བྱས་དུས་ཙ་ནས་ད་བོད་མི་ཚང་མས་རེད་པ། ཨ་ནི་ཕྱི་ལོགས་ནས་བལྟས་བསྡད་པ་ཡིན་ནའི་དཔེར་ན་རྒྱ་མིར་ཅིག་བལྟས་བསྡད་པ་ཡིན་ནའི་རེད་པ། མི་མང་དམངས་སྒོར་བླུགས་པའི་དེ་ཡིན་པ་ཡིན་ན་ཁོ་ཁོ་རང་ལ་ཡང་མི་རྐུབ་བཀྱག་ཞབས་བཀྱག་སྒང་ཕེབས་པའི་སྐབས་ལ་ཡང་མཐོང་ཆ་འཇོག་ག་རེ་བྱས་ནས་ཆེ་ཡོང་དགོས་པ། ཨ་ནི་ཞབས་བཀྱག་སྒང་ཕེབས་མཁན་དེ་ཡིན་པ་ཡིན་ནའི་རེད་པ། སོ་མི་རེད་པ། གང་བྱས་མི་མང་མང་པོ་ཅིག་རྒྱབ་སྐྱོར་ཡོད་ཐུགས་དགོངས་པའི་གི་ཅིག་སྤོབས་པ་དང་སེམས་ཤུགས་དེ་ཡོང་དགོས་པ། ཐོས་པ་དེ་ཡོང་དགོས་པ་གང་བྱས། ཨ་ནི་རྒྱལ་སྤྱིའི་ནང་བལྟས་པ་ཡིན་ན་དངོས་གནས་བོད་པ་དེ་གྱད་དེ་རྒྱལ་བ་རིན་པོ་ཆེ་དམངས་གཙོའི་གི་ལམ་སྲོལ་གནང་བ་རེད། རེད་པ། དབུ་ཁྲིད་འོག་དེ་ཕྱིན་པ་རེད། རེད་པ། ཕྱིན་པས་མ་ཚད་པ་དངོས་གནས་དྲང་གནས་འཛམ་བུ་གླིང་གཞན་པ་དང་མ་འདྲ་བའི་བོད་པ་དེ་ཚོ་རེད་པ། དེ་ནང་བཞིན་བྱས་པ་ནི་བོད་ནང་ལ་བསྡད་མཁན་ཚོ་ཡིན་པ་ནི་ཁོ་སེམས་ནང་ལ་དགའ་སྣང་ཅིག་ཏན་ཏན་ཡོང་གི་རེད། རེད་པ། སེམས་ཤུགས་འཕར་ཡ་ཡོད་རེད། བྱས་དུས་ད་འོ་ངས་ད་ལྟ་དེ་རྣམ་པ་ཚོ་དེ་གསར་འགྱུར་བརྒྱུད་ལམ་ད་རེས་ཡོད་པ་སོང་ཙང་ནས་ངས་རྟག་པར་འབོད་སྐུལ་དེ་ཞུས་བསྡད་ཡོད། མི་མང་ཚོས་འོས་བླུགས་ན་དེ་སོ་སོའི་ཐོབ་ཐང་རེད། དེ་གལ་ཆེན་པོ་རེད། རེད་པ། དེ་མ་གནང་པ་ཡིན་ན་ཨ་ནི་མི་སྡུག་པོ་ཅིག་བཤད་པ་ཡིན་ན་རེད་པ། ཨ་ནི་མི་གང་བྱུང་མང་བྱུང་སླེབས་ཡ་ཆོག་པ། ད་འཛམ་གླིང་འོས་བསྡུ་ཚང་མའི་ནང་རེད་པ། མི་མང་པོ་གང་བྱུང་མང་བྱུང་སླེབས་ཡ་དེ། ད་ཕ་གི་དེ་སྐྱེལ་དགོས་མཁན་དེ་སྐྱེལ་དེ་མི་དེ་ད་དམིགས་ཡུལ་ཟིན་རེད་པ། དམིགས་ཡུལ་ཆུང་ཆུང་ཟིན་བྱས་ནས་འོས་བླུག་ག་ཡོང་དགོས་རེད་པ། ད་རྒྱ་ཆེ་ས་དེ་གས་མ་བླུགས་པ་ཡིན་ན་མི་དེ་སླེབས་རྒྱུ་རེད་པ། གང་བྱས་སླེབས་པའི་གཞུག་གུ་ལ་ཡང་མི་མང་གིས་འདེམས་པའི་དབུ་ཁྲིད་རེད་མི་འདུག་དེ་རེད་པ། ད་བྱས་དུས་ཙ་ནས་ཡི་གེ་དངོས་གནས་ད་ཆོལ་ཁ་གསུམ་སྐུ་ཚབ་རང་མཚོན་ཐུབ་མཁན་རེད་པ། ཨ་ནི་ཡག་ཤོས་དེ་སླེབས་ཐུབ་ཡ་ལ་ཚང་མས་འོས་བླུགས་པ་ཡིན་ན་ཏན་ཏན་ཡོང་གི་རེད་བསམ་འདུག་དཔེར་ན་ད་ལྟ་ཨ་རིའི་སྲིད་འཛིན་ཨོ་བྷ་མ་གིས་རྟག་པར་གསུངས་བཞུགས་མི་འདུག་འདི་སྐབས་ལ་བྱེད་དུས་ཙ་ནས་ཨ་ནི་ཅིག་མི་མང་ནང་ལ་ད་དཔེར་ན་ཁོང་མི་ཌེ་མོ་ཀྲེ་ཊི་རེད་པ། དེ་ད་ལྟ་དེ་རི་པབ་ལི་ཀན་དེ་ཚོའི་སྐོར་གསུང་དུས་ཙ་ནས་མི་མང་བུ་བུ་ཟེར་བྱས་ནས་ཅིག་མིང་ཟེར་བྱས་ནས་རྟག་པར་ལབ་ན་ཨ་ནི་ཁོ་རང་རྟག་པར་གསུངས་དང་། Don't boo, vote. བུ་བུ་བྱས་ན་ཁེ་ཕན་ཁེ་ཡོད་མ་རེད་པ། གང་ཅི་བྱས་ཏེ་ཏྲ་ན་པུ་རུ་ལ་སྐད་ཆ་མང་ཐག་ཆོད་བཤད་རེད་པ། འོས་བླུགས་པའི་སྒང་ལ་འོས་མ་བླུགས་པ་ཡིན་ན་ཨ་ནི་དེ་ཆོ་མེད་པའི་དུས་ཚོད་ཐོག་ལ་ཏྲ་ན་རང་དཀྲོག་གཏམ་བཟོ་འགྲོ། དཀྲོག་གཏམ་ཟེར་ད་དེ་ཆགས་ཡོད་པ། བྱས་དུས་ཙ་ནས་ངས་འབོད་སྐུལ་ཞུ་ཡ་ལ་ཡང་ལོ་རྗེས་མ་ད་འོས་ཆེན་མོ་ཡོང་གི་རེད་པ། གང་ཅི་བྱས་དུས་ཙ་ནས་ཚང་མས་འོས་བླུགས་ན་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ངས་དེ་རྟག་པར་བསམ་གྱི་འདུག་ལབ་ནས་དེ་ཞུ་ཡོད། ད་ལགས་སོ། ཨ་ནི་སྐུ་ངོ་མཆོག་ཨ་ནི་ད་སྐུ་ཚེ་ཧྲིལ་པོའི་རིང་ལ་ཨ་ནི་བོད་རྩ་དོན་གྱི་ཆེད་དུ་ཨ་ནི་དུས་ཆེན་སྐུ་ལས་བསྐྱོན་ཡོད་རེད། ཕྱག་ལས་གནང་ཡོད་རེད། ལྷག་པར་དུ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་དང་ཨ་ནི་ད་ག་ནང་བཞིན་གྱི་སྐུ་ཚབ་དོན་གཅོད་ཀྱི་ལས་གནས་ཐོག་ལ་འདུག་སེ་ནས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་འཛམ་གླིང་གི་ནང་ལོགས་ལ་ཨ་ནི་བོད་པའི་གི་ཆབ་སྲིད་གནས་སྟངས་དེ་ག་འདྲས་ཆགས་ཡོད་མེད་སྐོར་ལ་ཅིག་གསུངས། ད་བོད་པའི་ཆབ་སྲིད་གནས་སྟངས་དེ་ང་ཚོ་ག་དུས་ནས་དེ་ཚད་མཐོ་པོ་ཞིག་སླེབས་ཡོད་རེད་བསམ་འདུག་ང་ཚོའི་ཁ་གཏད་ད་འཛམ་གླིང་ནང་ལ་ད་དངོས་གནས་ད་ཕལ་ཆེར་སྟོབས་ཆེན་རྒྱལ་ཁབ་ཡིན་པས་མ་ཚད་ཕལ་ཆེར་ད་ཨང་གཉིས་པ་དེ་ཡིན་ཡིན་པར་ཞུ་བ་ད་གང་བྱས། ད་ཨང་དང་པོའི་ཆགས་ཡ་འབྱོར་བ་གང་བྱས། ད་ཁོང་ཚོ་དེ་ད་ལྟ་འཛམ་གླིང་ནང་ལ་ཡ་དཀའ་ངལ་ཆེ་ཤོས་དེ་ཆེ་ཤོས་ཀྱི་བོད་ཆགས་བསྡད་ཡོད་པ། དཔེར་ན་བོད་རང་ཆ་བཞག་པ་ཡིན་ན་ད་དཔེར་ན་ཡུལ་སྐོར་སྤྲོ་འཆམ་ཚགས་པར་རྒྱག་མཁན་མཉམ་འབྲེལ་རྒྱལ་ཚོགས་ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་པའི་ཨ་ནི་སྐུ་ཚབ་ཨ་ནི་རྒྱལ་ཁབ་ཁག་གི་དཔེར་ན་རྒྱ་ནག་ལ་ཡོད་པའི་གཞུང་ཚབ་དེ་ཚོས་བོད་ནང་ལ་ཕེབས་མ་ཐུབ་ཡ་དེ། བོད་ནང་ལ་ཡག་པོ་ཡོད་ཁོང་དེ་དེ་ག་ཚིག་བློ་སྟོབས་ཡོད་པ་ཡིན་ན་རེད་པ། དེ་ག་ཚང་མ་དགའ་པོའི་ངང་ནས་སྒོ་ཕྱེ་བྱས་ཕེབས་སྲིད་པ་གང་ཅི། དེ་བྱེད་མ་ཐུབ་ཡ་དེ་ཁོང་ཚོས་ཀྱི་ཕེབས་ཡོད་སོང་དེ་བོད་ཀྱི་གནས་ཚུལ་དེ་ནུས་པ་ཡོད་པ་ཅིག་སོང་དུས་ཙང་ནས་རེད་པ། ག་ཚོད་གལ་ཆེན་པོ་ཡིན་པ་ཅིག་ཕེབས་ཡིན་གསུང་ག་རེད་པ། ད་རྒྱལ་སྤྱིའི་ནང་ཆ་བཞག་ནས་དཔེར་ན་ད་ཨ་རི་ཡུ་རོབ་དུ་དཔེར་ན་གཞུང་ཡིན་ནའི་ཁོ་དམངས་གཙོའི་གཞུང་སོང་ཙང་མི་མང་ནང་ལ་ཡ་ཤུགས་ཆེན་པོ་བོད་དོན་ཐོག་ལ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དུས་ཙང་ནས་ཨ་ནི་གྲོས་ཚོགས་འཐུས་མི་ཚོ་བྱས། གྲོས་ཚོགས་འཐུས་མི་ཚོས་ད་ཨ་ནི་གཞུང་རང་དེ་འཛིན་སྐྱོང་རང་ལ་ཡ་གནོན་ཤུགས་སྤྲད་ཐུབ་དགོས་པ། མ་སྤྲད་པ་ཡིན་ན་དོ་སྣང་བྱེད་ཀྱི་མ་རེད་པ། གང་ཅི་ཁོ་ཚོ་རྙོག་དྲ་མང་པོ་ཞིག་ཡོད་རེད། རྒྱལ་ཁབ་སོ་སོའི་ནང་ཁུལ་རྙོག་དྲ་ག་ཚད་ཡོད་རེད་པ། རྒྱལ་ཁབ་ཕན་ཚུན་རྙོག་དྲ་ག་ཚད་ཡོད་རེད་པ། དེ་གྱད་ཚང་མ་མཉམ་དུ་ད་བོད་བསམ་ད་སྣང་མེད་རང་ད་ཡང་དེང་སང་ཁ་ཤས་དེ་འདྲ་ཡོང་འདུག་ཅིག་བོད་དོན་ཐོག་ལ་ཅིག་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་སོ་སོ་གི་དོ་སྣང་ཆུང་འགྲོ་གི་མེད་འགྲོ་རེད་པ། ཨ་ནི་ཅིག་དེ་འདྲའི་གཟིགས་ཚུལ་འདུག་དཔེར་ན་ང་རང་བྱས་ན་ནི་ངས་ག་ནི་ད་ཏོག་ཏོག་རྒྱ་མིའི་གནོན་ཤུགས་དེ་ཡོང་གི་རེད་པ། གང་ཅི་དངོས་སུ་རང་ཐོན་ཡ་དེ་ཐབས་ནི་རྒྱབ་ཀྱི་བསམ་ཚུལ་བྱས་པ་ད་ཡང་དེ་དེ་རེད་པ། ཕྱིར་ཐོན་བྱས་བཤད་པ་ཅིག་བྱས་རེད་པ། ཡང་ནང་གི་ཁོང་ཚོས་རེད་པ། ད་རྒྱ་མི་ལ་བསྟུན་དགོས་བྱས། ད་ཡིན་ནའི་བོད་དོན་སྐོར་འགྲིག་མི་འདུག་བསམ། ང་གི་མང་ཆེ་འདི་གང་བསྡད་ཡོད་རེད་བསམ་འདུག་དེ་གལ་ཆེན་པོ་རེད་བསམ་འདུག་ད་དེ་ཅིག་མ་ཡལ་བྱས་བསྡད་ཐུབ་ཡ་དེ་ད་ང་ཚོའི་ལག་པ་ཡོད་རེད་པ། ང་ཚོའི་གནས་ཚུལ་སྐོར་ང་ཚོས་དེ་སྐྱག་རྫུན་བཤད་བཤད་པའི་གནས་ཚུལ་གང་ཡང་མ་རེད་རེད་པ། རྒྱ་མིར་ཧམ་པ་བཤད་དགོས་མ་རེད་རེད་པ། བྱས་དུས་བདེན་པའི་གནས་ཚུལ་རེད། ཨ་ནི་ད་གལ་ཆེ་ཤོས་དེ་ད་བོད་ནང་རྒྱ་ཆེའི་མི་མང་དེ་གྱད་རེད་པ། དངོས་གནས་དྲང་གནས་ང་ནི་ག་དུས་ཡིན་ནའི་ང་ཚོ་རྩ་ནས་བརྗེད་ཡ་མེད། བོད་ནང་མི་མང་དེ་གྱད་སེམས་ཤུགས་རེད་པ། ད་ང་ཚོའི་རྒྱལ་བ་རིན་པོ་ཆེས་རྟག་པར་གསུངས་ནང་བཞིན་ཁོང་ཚོའི་གི་མགྲིན་ཚབ་རེད་པ། ད་གང་བྱས། ཁོང་ཚོ་རྒྱལ་སྤྱིའི་ནང་ལ་ཡ་དེ་གཏམ་བཤད་བྱེད་གོ་སྐབས་མེད་དུས་ཙང་ནས། ད་ང་ཚོའི་སྐུ་ཚབ་ཚོ་བྱེད་དགོས་དུས་ཙང་ནས་ད་ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོའི་དངོས་གནས་དྲང་གནས་ཀྱི་ད། ང་ཚོའི་གི་ད་སྤུན་ཟླ་མི་རིགས་གཅིག་པུ་དེ་བོད་ནང་ལ་ཡོད་མཁན་དེ་རེད་པ། དེ་ཚོའི་སྐུ་ཚབ་ཡིན་བསམ་བྱས་བྱས་ནས་ང་ཚོའི་གི་ཁོང་ཚོའི་ད་རྒྱལ་སྤྱིའི་ནང་ལ་གནས་ཚུལ་ཁོ་མ་ཡལ་བྱས་བྱས་བསྡད་ཐུབ་ཡ་དེ་ང་ཚོའི་ལག་པ་ཡོད་རེད། ནུས་པ་ཡོད་རེད་བསམ་ངས། ད་ལྟ་དཔེར་ན་ང་ད་བར་སྐབས་ནས་ཕྱི་རྒྱལ་བསྡད་བསྡད་པ་དཔེར་ན་ཅིག་ས་གནས་སོ་སོ་ཡིན་ནའི་བོད་རིགས་ཚོགས་པ་དང་དེ་ཚོ་ནང་ནས་ཅིག་གྲོས་ཚོགས་འཐུས་མི་ཐུག་ཡ་ཨ་ནི་ཅིག་དེ་བ་ཅིག་ད་ལས་འགུལ་ག་རེ་ཡིན་པ་ནི་ཧ་ལས་པའི་ཡག་པོ་ཡོང་ཚུལ། འདི་ན་གལ་ཆེ་ཤོས་དེ་ད་མི་རབས་འགྱུར་བ་འགྲོ་བ་རེད་པ། མི་རབས་གཞོན་པ་ཚོ་གཞོན་པ་ནང་ལས་ད་ཧ་ལས་པའི་ཡག་པོ་འདུག་བྱས་དུས་ང་རང་བྱས་ན་ནི་ཁོ། འཕྲལ་སེལ་ད་ཡང་ཅིག་རྒྱ་མིའི་གནོན་ཤུགས་རེད་པ། ཅིག་གཞུང་དེ་ཚོས་གསུང་དྲག་ཡ་དེ་ཏོག་ཙམ་ཉུང་ཕྱིན་མིན་ནི། ཕའི་རྒྱབ་ཀྱི་དེ་ད་ག་རང་བསྡད་ཡོད་བསམ་འདུག་ཁ་ཤས་ཞེད་སྣང་འདི་ཅིག་བྱས་རེད་པ། ཁ་སང་2011་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་ད་ང་རྒན་འདི་ད་ཆ་ཚང་རྩིས་སྤྲད་པ་ཡིན་གསུངས་རེད་པ། ད་ཁ་ཤས་ཀྱིས་ཡང་བསམ་ལ་ད་དེ་སྔ་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཁག་དབུ་ཁྲིད་ཚོ་མཇལ་ཡ་ད་ཅིག་རྒྱབ་སྐྱོར་ཅིག་གྲོས་ཚོགས་ཁག་དེ་ཡོང་བསྡད་དེ་ཨ་ནི་གཅིག་ནས་ད་རྒྱལ་བ་རིན་པོ་ཆེ་རང་གི་ལས་མཚན་མཐོང་རེད་པ། ད་འཛམ་གླིང་ནང་ལས་ད་རྒྱལ་ཁབ་ད་དབུ་ཁྲིད་ནང་ནས་རེད་པ། གཉིས་ནས་ད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་ཅིག་སོང་དུས་ཙང་ནས་ཁོ་ག་ཡང་སྒོ་ཕྱེ་བཞག་རེད་པ། ད་དེ་གྱད་ཚང་མ་མེད་པ་ཅིག་ཅིག་སྒྲིག་འཛུགས་ཅིག་གི་འགན་འཁྱེར་མཁན་ཅིག་ཕར་ཚུར་ཕེབས་པའི་སྐབས་ལ་ཡ། རྒྱལ་ཁབ་ནང་ལ་ཡ་ཕལ་ཆེར་ད་ང་ཚོ་ཕལ་ཆེར་ཁག་པོ་ཆགས་མེད་པ་རེད་པ། ཨ་ནི་དཔེར་ན་སྐུ་ཚབ་དོན་གཅོད་དེ་གྱད་སྒོ་རྒྱག་ཡ་འདི་བྱས་རྒྱ་མིའི་པེ་ཤ་འོག་ལ་གནོན་ཤུགས་འོག་ལ་སེམས་འཚབ་ཞེ་དྲག་བྱུང་བ་རེད་པ། སྐབས་དེ་འགྱུར་བ་ཆེན་པོ་འགྲོ་བའི་ཁོ་ག་གེ་བྱུང་མ་སོང་། མེད་ད་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞུས་གནང་བ་ནང་བཞིན་ད་ཅིག་མི་མང་དོ་སྣང་དང་འབྲེལ་བ་ཅིག་དེ་ད་ཡོང་ཡ་ཁོང་ཡོད་མ་རེད་པ་གང་བྱེད། ད་དེའི་འོག་ལ་ཡ་ད་གནས་སྟངས་ང་ཚོ་བོད་པ་རང་གི་སྒྲིག་འཛུགས་ཡིན་པ་དང་བོད་པའི་གི་ད་ཅིག་རྩ་དོན་དང་འབྲེལ་བའི་ཐོག་ནས་གནང་དགོས་ཡ་དེ་ག་དེ་ཡག་ཐག་ཆོད་འགྲོ་བསྡད་ཡོད། ད་དེ་ག་དེ་མི་མང་རང་རེད། མི་མང་གིས་ངས་རྟག་པར་བཤད་བསྡད་ཡོད། དཔེར་ན་ཅིག་དཔེར་ན་ད་ད་ལྟའི་སྐབས་སྲིད་སྐྱོང་ཚོ་བྱས་ནས་ངས་ཞུས་པ་ནང་བཞིན་མི་སྐྱོན་མེད་པ་ད་སུ་གང་ཡོད་མ་རེད་པ། སྲིད་ཇུས་ཐོག་ལ་ཡིན་ནའི་ཐོབ་ཐང་དམངས་གཙོའི་ཐོབ་ཐང་རེད་པ། གང་བྱས་འདི་མིན་མི་འདུག་ཞུ་ཡ་རེད་པ། ད་ཡིན་ནའི་མི་དེ་སྲིད་ཇུས་དེ་རེད་མི་འདུག་རེད་པ། ཞབས་བཀྱག་དེ་གང་ཞུ་མཁན་དེ་ང་ཚོ་མི་མང་འོས་བསྡུ་བྱས་པའི་གི་དབུ་ཁྲིད་རེད་པ། དེ་ལ་ཡ་མི་ཨ་ནི་ཚང་མའི་ཆེ་མཐོང་རེད་པ། དེ་ཞུ་ཡ་མ་བྱས་པ་ཡིན་ན་བོད་པས་དེ་མ་བྱས་པ་ཡིན་ན། ཨ་ནི་རྒྱ་མིས་ག་པར་བྱེད་རེད་པ། ཕྱི་རྒྱལ་མིས་བྱེད་ཀྱི་མ་རེད་པ། བྱས་དུས། ཨོ་བྱས་ཙང་འདི་གཞུག་མ་འོས་བསྡུའི་སྐབས་དེ་ངས་སྤྱིར་བཏང་ང་ཚོས་བསམ་བཏང་ན་བྱས་པ་ལྟ་སྟངས་འདི་མང་གཙོ་ཡིན་པ་རེད་པ། མང་གཙོའི་འོས་བསྡུ་བྱས་དབུ་ཁྲིད་དེ་ད་ང་ཚོའི་དབུ་ཁྲིད་ཆགས་བསྡད་ཡོད་རེད་པ། གང་བྱས་ཨ་ནི་དེ་འོས་བསྡུ་བྱེད་པའི་སྐབས་ལ་ཡོད་རེད་པ། ཨ་ནི་ཚང་མས་གཟབ་གཟབ་བྱས། དེང་སང་དེ་འདྲ་ཡོང་བསྡད་ཟེར་བ་ཅིག་ད། ལོ་རྗེས་མ་སྲིད་སྐྱོང་ད་འོས་མི་བྱེད་བློ་སེང་ལ་བྱང་ཡ་ཡོད་མ་རེད་པ། གང་ཅི་གོ་བཅའ་ཁྲིམས་བཀག་བཞག་རེད་པ། ད་མི་ག་བ་ཏོ་རེད་པ། སུ་ཡོད་ན་ཅིག་བྱས་ཙང་། ཨ་ནི་མགོ་ཕུར་ཕུར་བྱས་བྱས་བསྡད། ངས་བྱས་ན་དེ་ནོར་འཁྲུལ་རེད། གང་ཟེར་ན་ང་ཚོ་བོད་པ་འབུམ་1་ལྷག་ཙམ་མ་གཏོགས་ཡོད་མ་རེད་པ། དེའི་ནང་ལ་ཡ་ག་ཚོད་ད་ངོ་མ་ཤེས་མཁན་ལྟ་བུ་ཅིག་གསར་པ་དམའ་རིམ་འདི་འདྲ་བཙལ་དགོས་བྱུང་ན་རེད་པ། ད་ང་ཚོའི་གི་ཡི་གེ་མེད་སྲིད་སྐྱོང་མི་ཅིག་ཡིན་པས་ན། ད་མི་བཅུ་གྲངས་ཅིག་མ་གཏོགས་ཡོད་ཀྱི་མ་རེད་པ། ད་གང་བྱས་སྤྱི་བཏང་བྱས་ན། བསམ་བློའི་ནང་རེད་པ། ད་དེ་འདྲ་ཅིག་བསམ་བློ་བཏང་ཐུབ་མེད་ན་རེད་པ། ཨ་ནི་འགན་མ་འཁྱེར་བའི་རྟགས་རེད་པ། རྒྱུན་དུ་ནས་འགན་མ་འཁྱེར་བ་རེད་པ། གང་བྱས་ཁོ་འགྱུར་བ་འགྲོ་ཡ་ཡིན་རེད་རེད་པ། ད་སྤྱི་པའི་དོན་དག་ལ་ཡ་མི། དེ་སྔ་ནས་ཟམ་གདོང་རིན་པོ་ཆེ་རེད་པ། ཟམ་གདོང་རིན་པོ་ཆེ་ད་མི་ལོ་གཉིས་འགྲམ་གཉིས་དེ་ཚོ་དུས་གཉིས་གནང་ཚར་བའི་རྗེས་ལ་ཁོ་ཡོང་ཡ་ཡོད་མ་རེད་པ། ཨ་ནི་སྐབས་དེ་དུས་ཙམ་ནས་ཡིན་པ་ནི་རེད། ད་རིན་པོ་ཆེ་ནི་ཡོད་མ་རེད་རེད་པ། ད་མི་ག་འདྲས་འདུག་ཟེར་ནས་དངོས་གནས་བྱས་ན་མི་དོ་བདག་སོ་སོའི་བསམ་བློའི་ནང་ལ་ཕ་གི་དངོས་སུ་དོན་ངན་མ་བྱུང་གོང་ནས་རེད་པ། ད་ང་ད་ཕལ་ཆེར་ད་སྔ་ཕྱི་བར་གསུམ་ངས་མ་དུས་བལྟས་བསྡད་པའི་སྒང་འདི་ཡག་ཤོས་རེད། ད་ད་ལྟའི་དེ་སླེབས་དགོས་རེད་པ། བྱས་ཙང་མཚམས་མཚམས་མི་མང་བསམ་བློའི་ནང་ངས་དེ་འདྲ་ཡོད་ན་མེད་ན་བསམ་དགོས། ད་ཚང་མའི་ནང་ད་ཡོང་མ་རེད་པ། དེ་དོ་སྣང་ཡོད་པ་བྱས་ཙང་ད་འོ་དེ་ལོ་རྗེས་མའི་སྐབས་ལ་སྔ་ས་ས་ནས་མི་འོས་དེ་བ་དྲིལ་བསྒྲགས་བྱས་ནས་ང་ཚོའི་སྐད། ཕ་གིའི་འོས་བསྡུའི་ལས་རིམ་ནང་ཞུགས་ནས་གཏམ་བཤད་འདྲ་མ་འདྲ་གཅིག་གཅིག་བྱེད་ཡིན་གཉིས་བྱེད་ཡིན་ཟེར་བ་དེ་ཆུ་ཁོལ་ཉན་མ་བསྡད་བྱས་ནས་མི་ཁོ་གསར་པ་ཞིག་ཐོན་ཡོང་གི་མ་རེད་པ། སྤྱི་ཚོགས་དེའི་ནང་ནས་མི་ཞིག་ཡོང་དགོས་རེད་པ། སྤྱི་ཚོགས་འདིའི་ནང་མི་ག་འདྲ་ཞིག་ཡོང་གི་མེད་ད་སྤྱི་ཚོགས་དེ་མང་ཆེ་ད་རོབ་ཙམ་ཤེས་དགོས་རེད་པ། དེ་ཚོ་ད་ངས་གལ་ཆེན་པོ་རེད་བསམ་འདུག་ཆབ་སྲིད་ཅེས་རྒྱུན་དུ་ནས་དོ་སྣང་གནང་རེད་པ། ད་ད་ལྟའི་དུས་ཚོད་ཟླ་བ་མང་པོ་ཡོད་རེད་པ། བྱས་དུས་ཙམ་ནས་དེ་གལ་ཆེན་པོ་རེད་བསམ་འདུག་ལགས། མཐའ་མ་དེ་ལ་ད་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་སྐུ་ངོ་མཆོག་ནས་ད་ལྟ་ཡོད་བཞིན་པའི་གི་ང་ཚོ་སྲི་ཞུའི་ལས་བྱེད་ཚོ་ལ་དམིགས་བསལ་གྱི་ལམ་སྟོན་བཀའ་སློབ་དེ་འདྲ་ག་རེ་ཡོད་ན། ད་ད་ལྟ་ཕྱག་ལས་གནང་ང་འདི་གང་ཅི་ཡོང་དུས་ཙམ་ནས་ཕལ་ཆེར་ད་དྲུང་ཆེ་དང་དེ་འདྲའི་མི་འདུག་གཞན་ཚང་མ་གསར་པ་རེད་འདུག་ད་ང་ད་ཞུས་ནས་ལོ་ལྟར་རེ་བཞིན་ཡོང་བསྡད་ཡོད་པ་གང་ཅི་མ་ལས་བྱེད་བྱས་གོ་བ་རེད་མ་ཚང་མ་གསར་པ་རེད་འདུག་ཁ་སང་ང་ལས་ཁུངས་ཁག་ཏུ་བཅར་དགོས་ནས་ཡོད། བྱས་དུས་ཙམ་ནས་ཧ་ལམ་ངོ་ཤེས་པ་རེད་ཟེར་སོང་མི་འདུག་ད་དྲུང་ཆེ་ད་དེ་གྱིས་དེ་བ་ཚང་མ་ལོ་ཆུང་ཆུང་རྐྱང་རེད་འདུག་དེའི་ནང་ལས་ངས་གཅིག་ཡག་པོ་མཐོང་ཟེར་ན་བུད་མེད་མང་པོ་ཞིག་འདུག་ལས་ཁུངས་ཁག་ནང་དེ་ཡག་པོ་ཞིག་རེད་བསམ་གྱི་ཡོད། ཨ་ནི་རྩ་བའི་ནི་ད་གཞུང་ལས་བྱེད་ནང་ངས་རྟག་པར་བཤད་བསྡད་ཡོད། ང་རེ་བསམ་མི་བསམ་གྱི་ཡོད། གཞུང་ལས་བྱེད་ནང་ལ་ཞུགས་ཡོང་དུས་ཙམ་ནས་བློས་བཏང་ཅན་མི་འདུག་རེད་པ། ངས་དེ་གོང་དུ་བ་ཞུས་ཡོད་བསམ་བྱུང་། བྱས་ནས་སོ་སོ་རང་མདུན་ལམ་བྱས་པ་ཡིན་ན་གཞུང་ནས་མ་ཡོང་ཡག་ཡོད་རེད་པ། ངས་དེ་ཐག་བཅད་རབ་ཐུབ་འདུག་ང་ཚོ་དངུལ་བཟོ་བ་དང་དེ་གཅིག་པོ་ཡིན་ན་དེ་རེད་པ། དེ་ཡོང་མཁན་མི་གཅིག་གི་ཤེས་ཡོན་དང་དེ་རེད་པ་ནུས་པ་དེ། སྒེར་གང་བཏང་བ་ཡིན་ན་ཁོ་ཡག་ཡོང་མི་འདུག་གལ་ཡོད་མ་བསྡད་ཡོང་གི་རེད་པ། བྱས་དུས་པ་ད་གསར་པ་བྱུང་བའི་ཚུལ་བི་ནས་པ་ང་རེ་བྱས་ན་ཞེ་དྲག་གི་ཡག་པོ་རེད་བསམ་ང་གུས་འདུད་ཡོད། ཨ་ནི་དངོས་སུ་ལས་ཀ་བྱེད་པའི་སྐབས་པ་ང་རའི་རྒྱབ་སྐྱོར་ཆ་བཞག་པ་ཡིན་ན་ད་གང་བྱས། ག་དུས་ཡིན་ནའི་ད་དྲང་པོ་བྱས་གལ་ཆེན་པོ་རེད། རེད་པ། ཨ་ནི་ལས་ཀ་ག་ཡིན་ན་ད་བོད་གཞུང་གསང་བ་ཡོང་གི་རེད་པ། གསང་བ་གསང་བ་རང་རེད་པ། དེ་མེད་པ་དེ་བྱས་དེ་ག་དུས་ཡིན་ནའི་ཕྱི་གསལ་ནང་གསལ་བྱས་ཏེ། ལས་ཁུངས་ག་པར་ཡིན་ནའི་རེད་པ། ཁོ་ང་ཚོ་མི་མང་ལས་ཁུངས་རེད་པ། ད་བདེ་སྲུང་སོགས་འདི་དང་ཅིག་འདི་ནི་རེད་པ། ཏོག་ཙམ་བྱུང་གི་མི་འདུག་ད་ཕྱི་འབྲེལ་ལས་ཏོག་ཙམ་བྱུང་སྲིད་རུང་མི་འདུག་ཞེས་མི་མང་འབྲེལ་བ་ཡོད་པའི་མི་མང་དེ་རེད་པ། ཡང་མཚམས་མཚམས་ང་ཚོས་དེ་ཅིག་དང་ཅིག་གསང་བ་ཆེན་མོ་འོ་ཇོ་ཅིག་གསལ་པོ་བཟོ་ཡ་ཡོད་པ་ནས་མ་བཟོས་པ་ཅིག་ཅིག་དེའི་བསམ་དེ་ངས་སྔ་མོ་ནས་སྐྱོན་མཐོང་བསྡད་ཡོད། ད་གསུམ་པ་དེ་ངས་ལས་བྱེད་ཚོ་ལ་ཞུ་ཡ་ལ་དེ་ཡིན་ཁ་སང་། ལས་ཁུངས་ནང་བསྡད་པའི་སྒང་སྐྱོན་འཛུགས་བྱེད་མཁན་ཞེ་དྲག་ཡོད་རེད། འགྲིག་མི་འདུག་གཅིག་བྱས་འགྲིག་མི་འདུག་རེད་པ། ད་གཤམ་འོག་དེ་ཚོ་ཞེ་དྲག་དེ་ཁོ་ཐད་ཀར་གལ་ཡོང་མ་རེད་པ། ད་ཡར་གོ་རིམ་ཡར་ཕེབས་པའི་སྒང་ཡར་ཕྱི་ལོགས་ནས་ད་སྐྱོན་འཛུགས་བྱས་ཏེ་ཡོང་ཡོང་རང་ལོག་གང་ཟེར་ཁོ་དམངས་གཙོ་ནང་པའི་གཞུང་ལ་རེད་པ། ཁོ་གལ་ཆེན་པོ་རེད་པ། ཕྱི་ལོགས་ནས་དེ་མ་བྱས་པ་ཡིན་ན་དོ་སྣང་བྱེད་ཀྱི་མེད་པ་ལྟར་རེད་པ། ཕྱི་ལོགས་ནས་སྐྱོན་འཛུགས་བྱེད་མཁན་བྱུང་ན་ཁོ་དོ་སྣང་བྱེད་བྱས་སྐྱོན་འཛུགས་བྱེད་དགོས་རེད་པ། ད་ཁ་ཤས་དགའ་མེད་དགའ་མདོག་བྱེད་སྲིད་སྲིད་ཡོད་རེད་དེ་རེད་པ། རྐུབ་བཀྱག་སྒང་བསྡད་མཁན་དེ། ད་དེ་ཚོ་ཉུང་ཤས་ཉུང་ཤས་རེད་པ། ད་སྤྱིར་བཏང་མི་མང་ནང་ལ་ཅིག་ཚོར་སྣང་ཅིག་ཏག་ཏག་ཡོང་གི་མི་འདུག་ཅིག་བྱེད་ཀྱི་མི་འདུག་ཟེར་ལབ་བསྡད་མཁན་དེ་ཡ་དེ། ང་ཚོས་ཀྱི་རྐུབ་བཀྱག་སྒང་བསྡད་མཁན་ཚོས་ཀྱི་དེ། སློབ་གསོ་ལེན་ཡག་རེད་པ། དཔེར་ན་ང་སྔ་མོ་དེ་བཀའ་བློན་ལས་ཁུངས་ཁག་བཀའ་བློན་བྱས་བསྡད་པའི་སྒང་ནས་དེའི་སྐབས་ལ་ཟླ་བ་གཉིས་གསུམ་ལ་ཡང་ང་ཚོ་ལས་ཁུངས་ལས་བྱེད་ཚང་མ་ཡིག་སྐྱེལ་བྱས་བྱས་ཚོགས་དགོས་རེད། དེ་གཟིམ་ཆུང་བཀའ་འདྲི་རེད། དེ་དུས་ཙ་ནས་ཚོགས་དུས་ཙ་ནས་ངས་ཚོགས་འདུ་ད་ང་བཀའ་བློན་སོང་ཙང་དེ་གཙོ་སྐྱོང་བྱེད་འོར་བ་ནི་ངས་ག་དུས་ཡིན་ནའི་དེ་བཀའ་འདྲི་ཞུས་བསྡད་ཡོད། དང་པོ་དང་པོ་དེ། ལས་ཁུངས་སྐོར་ལ་ཕྱི་ལོགས་དེ་པ་ག་རེ་བཤད་ཀྱི་འདུག་ད་ང་ནང་སྲིད་རྒྱུན་བཀའ་བློན་བྱས་རེད་པ། ད་ནང་སྲིད་རྙོག་ཚ་ཤོས་རེད་པ། ག་རེ་ཚོགས་གཏམ་བཏང་མཁན་དེ་བྱས་དུས་ངས་ཀྱི་ནང་སྲིད་ལས་བྱེད་ཚོ་ད་ཁོང་གསན་ཞུ་བ་གང་བྱས་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ངས་ཨ་ལེ་ག་རེ་ག་རེ་ཟེར་གྱི་འདུག་དེ་ག་དེ་ང་ལ་ཅིག་སྤུངས་གནང་འདུག་སྤུངས་པས་ན་ཁོ་ད། དཔེར་ན་འདི་ཁ་སང་ལས་ཀ་ཙང་ནོར་མེད་ཟེར་ཤེས་མ་རེད་པ། གང་བྱས་སྐྱོན་ནོར་འཁྲུལ་མང་པོ་ཡོད་རེད་པ། སོ་སོས་ཧུར་ཐག་པ་ཐག་ལྷག་བསམ་གནང་བྱས་པ་ནི་ཁོ་མ་མཐོང་པ་མ་ཤེས་པ་རེད་པ། མ་འཇོན་པ་དེ་ཡོད་རེད་པ། ཨ་ནི་མི་མང་དེ་སྐྱོན་འཛུགས་ཡོང་གི་རེད་པ། རང་བཞིན་ཡོང་གི་རེད་པ། བྱས་དུས་དེ་གྱད་དེ་ཕར་སྤུངས་ནས་ད་སྐྱོན་འཛུགས་དེ་ག་རེ་རེད་དོ་རེད་པ། སྐྱོན་འཛུགས་ཁ་ཤས་གནས་ཚུལ་ཆ་ཚང་མ་ཤེས་པ་བྱས་རེད་པ། དངོས་ཡོད་གནས་ཚུལ་མ་ཤེས་པ་བྱས། ཨ་ནི་ཕྱི་ལོགས་ནས་བལྟས་དུས་ཙམ་ནས་ཨ་ནི་འདི་འདྲ་འདི་འདྲ་ཟེར་གྱིན་བཤད་བསྡད་མཁན་གཅིག་འདུག་ཨ། ཁ་ཤས་ཀྱིས་ད་རྐུབ་བཀྱག་རང་བཀང་བསྡད་མཁན་མི་དེ་ལ་ཡང་མ་དགའ་བྱས་རེད་པ། ད་རྒྱུ་མཚན་རྩ་མེད་ཅེས་མི་དེ་རང་འདི་ཡ་དེ་ད་དེ་འདྲ་བཤད་དེ་ཡོད་པ། ཁ་ཤས་ད་ང་ཚོ་དངོས་གནས་དྲང་གནས་ནོར་འཁྲུལ་རང་བྱུང་རེད་པ། ང་ཚོ་རང་ནོར་བསྡད་པ་ལས་ཁུངས་ནོར་བསྡད་པ་འབྱོར་པ། བྱས་དུས་འདི་གྱད་དེ་ང་ཚོ་ཤེས་ཡང་གལ་ཆེན་པོ་རེད་པ། ད་ང་ཚོའི་ནོར་བསྡད་པ་ཡོད་པ་ཡིན་ན་ད་འདི་ལ་ཡང་འགྲེལ་བཤད་གཞན་པ་བྱེད་ག་ཕྱིན་མིན་ཆོ་ཅེས་ཡོད་མ་རེད། ད་ནོར་བསྡད་པ་དེ་ནོར་བཅོས་བྱེད་འོས་པ་ང་ཚོས། ཨོ་ད་དེ་ང་ཚོས་ཏན་ཏན་རེད་རེད་པ། བསམ་འཆར་སྐྱོན་འཛུགས་ཡོང་བ་དེ་ང་ཚོས་དེ་འགྲིག་མི་འདུག་ཨང་། བྱས་དུས་ཙ་ནས་ང་ཚོ་ནང་ཁུལ་ལས་དེ་ཁོ་བཟོ་བཅོས་མ་བཏང་པ་ཡིན་ན་ཁོ་ནོར་བྱས་འགྲོ་བསྡད་ཡོད་རེད་པ། གང་ཅི་སྐྱོན་དེ་སྐྱོན་སངས་དགོས་རེད་པ། དེ་ཕན་གྱི་རེད་པ་ང་ཚོ། ཨ་ནི་མི་མང་ལ་ཡིན་པ་ནས་ནོར་ཡོད་ན་ནོར་ཤག་དགོངས་དག་ཟེར་རྒྱུ་རེད་མི་འདུག་རེད་པ། ད་དེ་མེད་མདོག་མདོག་བྱས་དེ་ལ་ཡ་ཅིག་འགྲེལ་བཤད་ཐོས་པ་རྒྱག་གི་ཅིག་བྱས་དུས་ཚོད་འཕྲོ་བརླག་རེད་པ། ཕར་ཕྱོགས་དེ་ནི་ཧ་གོ་གི་རེད་པ། གང་ཅི། ནོར་དེ་མཐོང་བསྡད་ཡོད་རེད་པ། དེ་ལ་ཡ་ཅིག་བཟོ་བཅོས་རེ་བཏང་བྱས་ན་ངས་ཀྱི་ཆོས་སྐད་ཅེས་མཐོང་གི་མ་རེད། དེ་ལས་ནོར་ཤག་དགོངས་དག་ད་ང་ཚོས་ཁྱེད་རང་བསམ་འཆར་བཤད་པ་ང་ཚོས་ལག་ལེན་བསྟར་གྱི་ཡོད་དེ་བྱེད་ཀྱི་ཡོད་ད་ལབ་བཞག་ན། ཨ་ནི་ཕར་ཕྱོགས་དེ་མི་མང་ཡིན་པ་ནས་ཁོ་ཡིད་ཆེས་སེམས་ཐག་ཉེ་རུ་ཉེ་རུ་འགྲོ་གི་རེད་པ། གཞན་མཚམས་མཚམས་བཤད་ད་རྡ་རམ་ས་བཤད་མ་བཤད་གལ་ཡོད་མ་རེད། ཁོ་ཚོ་བྱིན་བྱེད་ཀྱི་མ་རེད། ཁ་ཤས་ནི། དེ་འདྲ་བཤད་དེ་ཡོང་བྱེད་དེ་ད་ནོར་མེད་པ་ཡིན་ན་རེད་པ། མི་མང་ནང་བསམ་ཚུལ་ད་གནས་ཚུལ་ཆ་ཚང་མ་ཤེས་པའི་མང་པོ་ཅིག་རེད་པ། ཕ་གིར་ཐབས་ཤེས་བྱས་མང་པོ་བྱས་དེ་མ་འགྲུབ་བྱས་ཡང་ཅིག་དཀའ་ངལ་འཕྲད། མི་ནས་བཤད་བཞག་དེ་གནས་ཚུལ་ཆ་ཚང་མ་ཤེས་པ་ཅིག་བྱས་ནས་བཤད་བཞག་བྱས་པ། ད་དེ་ང་ཚོར་གོ་སྐབས་ཡག་ཤོས་ག་ཡོད་ཟེར་ན་འགྲེལ་བཤད་བྱས་གོ་སྐབས་རག་རེད་པ། མི་མང་ནང་བསམ་ཚུལ་འདི་འདྲ་བྱུང་གི་འདུག་རེད་པ། ཨ་འདི་ཁག་ཡོད་མ་རེད། གནས་ཚུལ་འདི་མ་ཤེས་པའི་འོག་ནས་འདི་བྱུང་བ་རེད། ཨ་ནི་དངོས་ཡོད་གནས་ཚུལ་འདུག་སེ་རེད་ལབ་ཡིན་ན་ཕར་ཕྱོགས་དེ་མི་རེད་པ། གང་བྱས་བྱས་ཏེ་ཨོ་ད་འདི་ངས་དེ་ཁོ་བསམ་ཚུལ་འདི་ཆ་ཚང་མེད་པ་བཟོ་ཐུབ་ཡོད་མེད་མ་ཤེས་ཏེ་ག་ཅེ་ག་ལ་གང་འཚམ་རེད་པ། མི་བསམ་ཡོད་མང་པོ་ཅིག་གིས་ཨོ་ད་འདི་དེ་འདྲ་རེད་ཤག་བྱས་པ། ད་འདི་ཁོ་དུས་ཚོད་ཐོལ་པ་ཞེ་པོ་ཞིག་འགྲོ་ཟེར་གྱི་མི་འདུག་ཁོ་དངོས་ཡོད་གནས་ཚུལ་ཉིན་རེ་ཉིན་རེ་ལས་ཀ་བྱས་བཞག་དེ་རེད་པ། གང་ཅི་དེ་འདྲ་བོ་ཡོད་རེད་པ། སྲིད་ཇུས་བྱས་བྱས་ཕུགས་རྒྱང་རིང་པོ་བྱས་ཏེ་ཁེལ་མ་རེད་པ། གང་ཅི་ད་ཁ་ཤས་ནི་ད་དངོས་གནས་རྐུབ་བཀྱག་དེའི་སྒང་བསྡད་མཁན་དཔེར་ན་བཀའ་བློན་བྱེད་ནི་རེད་པ། ད་དེ་ཚོ་ད་བཀའ་བློན་རེད་པ། ད་བཀའ་བློན་དེ་ལ་ཡང་མ་དགའ་བྱས་ནི་རེད་པ། ད་ཆོལ་ཁ་ཆོས་ལུགས་གང་ཡིན་ན་ཅིག་བཤད་བསྡད་པ་ནི་ཁོ་ད་རྒྱབ་ལྗོངས་རེད་ད་གང་ཅི། ཨ་ནི་ཁོ་ཆག་ཡང་ཟེར་མཁན་མི་འདུག་ག་ཅི་ད་མ་དགའ་རང་བྱས་ནས་བཤད་བཞག་པ། ད་ཡིན་ནའི་ཁོ་དེ་གྱད་དེ་དབྱེ་བ་བཅད་ཕྱིན་ན་གསལ་པོ་བཟོས་པ་ཡིན་ན་རེད་པ། ད་དེ་བཤད་བསྡད་མཁན་དེ་ཨ་ནི་མི་མང་ཡིན་ནའི་ཤེས་ཀྱི་རེད་པ། ད་གང་ཅི་ཁོ་ད་བཀའ་བློན་དེ་ཡ་དེ་བྱས་བཤད་ཀྱི་འདུག་མི་འདུག་རེད་པ། ཁོ་རྒྱུ་མཚན་ཡོད་མ་ཟེར་ན་ཁོ་ཡང་རང་བཞིན་ནུས་པ་མེད་པ་ཆགས་འགྲོ་རེད་པ། བྱས་དུས་ཙམ་ནས་ང་ཚོ་གཞུང་ནང་ལ་ཕྱག་ལས་གནང་གསར་པ་ཚོ་ཉེ་དུ་བྱུང་ནས་གཅིག་ནས་དྲང་པོ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ཁོ་ཆོས་འཇིག་རྟེན་གང་ཡིན་ནའི་རེད་པ། ཁོ་རེད། གཉིས་པ་དེ་ཕྱི་གསལ་ནང་གསལ་བྱེད་ཡ་རེད་པ། གསུམ་པ་དེ་མིས་སྐྱོན་འཛུགས་བྱེད་ཙང་ཡང་ལས་བྱེད་ནང་ཁ་ཤས་སྙིང་རྗེ་ཐུགས་ཁག་ཆེ་ཡོད་མ་རེད། ལམ་སང་སེམས་ཤུགས་ཆག་འགྲོ་དང་། ད་ལས་ཀ་བྱས་ད་མི་མང་གཅིག་གཅིག་ཏུ་ཉན་ཤེས་ཏུ་ད་དེ་ཆོས་སྐད་མི་འདུག་དེ་ལན་ཚོགས་གཏམ་ཟེར་ཟེར་རེད་པ། སྐྱོན་འཛུགས་བྱེད་ཟེར་ཟེར་ད་དེ་ད་ཨ་ནི་གང་འཚམ་སེམས་ཤུགས་ཆག་བྱས་དབུགས་རིང་ད་ད་ཆ་དེ་དབུགས་རིང་བཏང་དགོས་གལ་ཡོད་མ་རེད་པ། ཁ་སང་ད་ཞུས་པ་ནང་བཞིན་དོན་ཚན་གསུམ་མ་གཏོགས་ཡོད་མ་རེད་བསམ་འདུག་དེ་གྱད་དེ་ནོར་བ་ནི་ནོར་བ་རེད་ཟེར་རེད་ཟེར་ཁོ་གེ་ངོ་ཚ་ཡ་གལ་ཡོད་མ་རེད་པ། པ་ད་གཙང་མ་སྐྱེས་བར་དུ་ང་ཚོས་ནོར་འཁྲུལ་བཟོས་བྱས་འགྲོ་གི་མ་འདུག་རེད་པ། སུ་གང་ནོར་འཁྲུལ་མ་བཟོ་མཁན་ཡོད་མ་རེད་པ། ཁོ་དགོངས་དག་ལབ་བཤད་ན་ཁོ་དངོས་ཡོད་གནས་ཚུལ་རེད་པ། གང་དེ་བྱས་དུས་འོང་གི་གཞུང་ཞབས་ནང་ཕྱག་ལས་གནང་མཁན་དེ་ དེའི་ཚབ་བྱས་དགོངས་པ་བཞེས་བྱས་ཕེབས་པ་ཡིན་ན་ཨ་ནི་ཕྱག་ལས་དངོས་སུ་གནང་པའི་སྒང་ནས་ཐུགས་ཕན་གསོས་ཀྱི་རེད་བསམ་འདུག་ནའང་། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་གི་གླེང་མོལ་འདི་ད་ག་རང་ལ་མཇུག་སྒྲིལ་གྱི་ཡིན། གོང་དུ་བཅར་འདྲི་ཞུ་ས་དེ་ཨ་ནི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྲི་ཞུ་སྒྲུབ་མཁན་གཅིག་དང་ལྷག་པར་དུ་ཨ་ནི་ཡུན་རིང་པོ་ཕྱག་ལས་གནང་མྱོང་མཁན་གྱི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་འདུག་སེ་ཆགས་བསྡད་ཡོད། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཨ་ནི་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན།